ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ག་པ་ཀརྨ་ལས་སྒྲོན་ད་རེས་གཟའ་ལྷག་པ་ལྷག་དཀར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི། ད་ད་རེས་སྐད་ཆ་ཅིག་བཤད་སྙིང་བྲོ་སོང་། དེ་ལོ་ཆུང་ཆུང་དེ་ཚོ་བཟའ་ཚང་གི་སྐོར་ལ་བཤད་སྙིང་བྲོ་སོང་། ཨ་ནི་གང་ཡིན་ཟེར་ན་ད་ད་ལྟ་བརྙན་ཐུང་ནང་ད་བཟའ་ཚང་གི་རྙོག་དྲ་ཞིག་བརྙན་ཐུང་ནང་ད་མང་པོ་ཞིག་འགྲོ་བསྡད་ཀྱི་འདུག་བ། འདི་སྐོར་ལ་སྐད་ཆ་བཤད་སྙིང་བྲོ་སོང་རོ། ཨ་ནི། ད་མ་རྩ་ཟེར་དེ་མི་ཟེར་མཁན་དེ་ཁྱད་མཚར་རོ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། འདུས་བྱས་ཐམས་ཅད་མི་རྟག་པ། ད་སངས་རྒྱས་ཆོས་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞིའོ་གསུངས་པ་ནང་བཞིན། མི་ལ་ཡ་དེ་ད་ཅིག་ད་ཁོ་རང་གཉིས་བཟའ་ཚང་གི་སྐོར་གཉིས་སྐོར་ལ་ཅིག་བཤད་ག་བྱུང་ན་རོ་ད། ད་དེ་སྤྱིར་བཏང་གི་ད་བཟའ་ཚང་ཁོ་རང་གཉིས་ཀ་ལ་ད་གལ་མ་རེད། ད་བཟའ་ཚང་འཇིག་རྟེན་གྱི་འགྲོ་སྟངས་ད་མང་ཆེ་དེ་འདྲའི་འདྲ་བོ་རེད་བ། ད་ང་ཚོ་བཟའ་ཚང་ལ་ཡ་དེ། བཟའ་ཚང་འཆམ་པའི་སྐབས་དུ་སྐད་ཆ་ཡག་པོ་རྐྱང་རྐྱང་ཡོང་གི་རེད། བཟའ་ཚང་མ་འཆམ་པའི་སྐབས་དུ་སྐད་ཆ་སྡུག་རུས་སྡུག་ཚིག་ཚང་མ་ཡོང་གི་རེད། དེ་ཙམ་པ་ནས་ད་ད་ལྟ་2025གི་ད་ཅིག་ག་ལ་བར་ད་གོ་དེ་ལ་ད་རྙོག་དྲ་ཆེ་ཤོས་དེ་ད་ད་ལྟ་ཁོ་རང་གཉིས་བཟའ་ཚང་རྙོག་དྲ་ཤུགས་ཆེན་པོ་ཞིག་འགྲོ་སོང་བ། བརྙན་ཐུང་ནང་མང་པོ་ལྟ་ཡ་འདུག་ད་དེ་ཅིག་གི་ད་ངེད་ཀྱི་2025སྐད་ཆ་དེ་ད་ད་ལྟ་དངོས་སུ་ང་ཚོ་མཐོང་ཡ་ཡོད་པ་དེ་རེད། ད་2024སྐོར་ལ་ཡང་ངེད་ཀྱི་ཁོ་རང་གཉིས་ཀ་ལ་ཡང་བསམ་ཚུལ་ཅིག་ཞུས་ན་བསམ་སོང་། ད་ཁོ་རང་གཉིས་ཐུག་དུས་2024འདྲ་ཞིག་ཐུག་སོང་བསམ་ཟེར་བ། དེ་ཙམ་པ་ནས་ད་ངས་2024ཁོ་གཉིས་གཉིས་མ་ཐུག་གཉིས་ཀྱི་བསམ་ཚུལ་ཅིག་ཞུས་ན་ད་མི་ལ་ཡ་དེ་དེ་འདྲ་རེད་བ། ཨ་ནི་ད་ཁོ་གཉིས་གཉིས་ད་2024ཐུག་ཕར་ཚུར་མ་ཐུག་ཉར་ད་ཁོ་རང་གཉིས་ངོ་སྤྲོད་ར་ཆགས་དེ་འདྲ་བྱེད་དུས་ཙམ་པ་ནས། ཁོ་གཉིས་ད་ལྟ་ལོ་གཅིག་འགྲོ་གི་ཡོད་ན་འགྲོ་གི་ཡོད་ཀྱི་མ་རེད་གོ། བཟའ་ཚང་ཆགས་བསྡད་ནས་ན་ནིང་ལོ་གཅིག་ཐུག་སོང་བསམ་སོང་། དེ་ནས་ད་ཁོ་རང་གཉིས་དང་པོ་མ་ཐུག་ཉར་ལ་ཁོ་གཉིས་གཉིས་ཕར་ཚུར་ད་གདོང་པ་མཐོང་རེས་བྱས། ད་མི་གཅིག་ངོ་སྤྲོད་བྱས་ཡོད་རེད། ག་འདྲ་བྱས་ནས་ངོ་སྤྲོད་ཆགས་ནས་ད་གྲོགས་པོ་ར་ཆགས་ནས་འགོ་བཙུགས་དགོས་རེད་བ། འདི་བྱས་ཙམ་པ་ནས་ཁོ་རང་གཉིས་ད་འདི་ང་རང་བསམ་ཚུལ་ད་ད་ག་ཟེར་ཡང་ད་ཅིག་འཇིག་རྟེན་གྱི་འགྲོ་སྟངས་ག་རེ་ཤེས་དགོས་རེད། འདི་ཙམ་པ་ནས་ཁོ་རང་གཉིས་ད་ཐུག་དུས་དགའ་མོས་སྤེལ་ཡོད་རེད་བ། དགའ་ཚོར་སྤེལ་ཡོད་རེད། ཁོ་རང་གཉིས་ཕར་ཚུར་ཅིག་ཐུག་ནས་སྐད་ཆ་བཤད་ཧའི་པའི་ཅིག་འགོ་བཙུགས། འདི་སྐད་ཆ་བཤད་ཨོ་སི་འགྲོ་ཚུལ་བསམ། དེ་ནས་ཁོ་རང་གཉིས་ཕར་ཚུར་ཁ་པར་ནང་པ་སྤྲད་རེས་བྱས་འབྲེལ་བ་བྱས་ཆགས་ཀྱི་རེད་བ། དེ་བྱེད་དུས་ན་ཁ་པར་ནང་པ་སྤྲད་རེས་བྱས་སྐད་ཆ་བཤད། ད་ཁོ་གཉིས་དེ་དུས་ཁོ་གཉིས་གཉིས་ག་དུས་ནས་ད་ཅིག་ཁོ་ཁ་པར་སླེབས་མ་སོང་ཟེར་ནས་སེམས་པ་ལ་ཡ་ཅིག་སེམས་འཚབ་བྱེད་ཡ་འདྲ་བོ། ད་ཁོ་ད་ལྟ་དུས་ཚོད་སླེབས་མ་སོང་ཟེར་ནས་དངངས་སྐྲག་ད་ཁོ་སླེབས་ཀྱི་སྒུག་ཡས་ཀྱི་དངངས་སྐྲག་རེད་བ། དང་པོ་དེ་ལ་ཕར་ཚུར་ད་ཅིག་ད་ད་རེས་ཐུག་ཡས་ཡིན་ཟེར་ཟེར་ནས་ཅིག་ཡོད་རེད་བ། ད་གཟུགས་པོ་ཁོ་རང་ཅིག་དངངས་སྐྲག་ཅིག་གིས་ད་ཅིག་ག་རེ་བྱེད་ད་དུག་ལོག་ཡིན་ན་གཟབ་གཟབ་གྲ་སྒྲིག་ག་རེ་ཡག་པོ་བྱེད་དགོས་ཅིག་ཡོད་རེད་བ། ད་སྐྲ་དེ་ཚོ་ཕར་སི་ཤན་ཅིག་སྙིང་རྗེ་མོ་ག་རེ་བཟོ་བཟོ་དེ་ཅིག་བཟོ་ཐུབ་ཡ་ད་ཐབས་ཤེས་ཤིག་རེད་བ་ཡ། དེ་ཁོ་རང་གཉིས་ད་ཐུག་འོང་དུས་ཕ་གི་ཆུ་ཚོད་4དང་ཕྱེད་ཀ་5དང་ཕྱེད་ཀ་རྗེས་ལ་ཕར་འབྲས་སྤྲིན་འདྲ་བཟོས་ཡོད་ན་ད་དེ་ཇ་གཏོང་བ་འགྲོ་རྗེས་ལ་བཟོས་ཡོད་ན་ད་དངངས་སྐྲག་གིས་མི་ཁ་ཤས་གཉིད་ལ་འགྲོ་གི་རེད། ད་ཡང་ཆུ་ཚོད་4དང་ཕྱེད་ཀ་ཐུག་ཁོ་རང་ནི་ཞི་བ་སོ་བ་འགྲོ་ཤེས་ད་ཆུ་ཚོད་ཕྱེད་ཀ་དེ་སླེབས་རོགས་མི་བྱེད་ཅིག་དེ་ཡང་རྗེས་རོགས་ཨེག་སའི་ཊེཌ་དེ་ད་དེ་དུས་ཚོད་ད་ཐུག་ངེས་འགྲོ་བའི་གི་དངངས་སྐྲག་དེ་རེད་བ། ད་དགའ་བའི་གི་དངངས་སྐྲག་དེ་རེད་བ། ད་སྐྱིད་པོ་ཡོད་པའི་དངངས་སྐྲག་དེ་དེ་ཐུག་འོང་དུས་པས་ཇ་བྱས་ན་ཞིམ་པོ། སྐད་ཆ་བཤད་ན་སྐྱིད་པོ། ད་ཅིག་ཡོད་རེད་བ། ཅིག་ཕར་ཚུར་དགའ་ཚོར་དཔེ་སེམས་སྐྱིད་པོ་ཡོད་ཡ་ཅིག་ཕར་ཚུར་སྐད་ཆ་བཤད་དེ་བྲོ་བ། སྐད་བཤད་ན་སྙན་པོ། གདོང་པ་མཐོང་ན་སྙིང་རྗེ་མོ། རྣམ་འགྱུར་ཡག་པོ། དེ་ཁོ་རང་གཉིས་སྐད་ཆ་ཕར་ཚུར་བཤད་དེ་བརྩི་དུས། ཨ་ནི་ཅིག་ཁྱེད་རང་དཔེ་སྙིང་རྗེ་མོ་འདུག་ཨ་ནི་ཁྱེད་རང་དཔེ་རྣམ་འགྱུར་ཡག་པོ་འདུག་ད་དེ་དུས་བསྟོད་པ་རྐྱང་རྐྱང་རེད་ད། ཨ་ནི་ཁྱེད་རང་དུག་ལོག་ད་རེས་ལེན་པོ་ཞིག་གོན་ཤག་ཨ་ནི་ཅིག་གི་ག་ལ་བོར་ད། ཅིག་གི་ག་ལ་བོར་ད། ཁྱེད་རང་བུ་མོ་བཟང་མདོག་ཁ་པོ་མཐོང་གི་འདུག་ཨ་ནི་ཁྱེད་རང་བུ་མོ་སྤྱིར་བཏང་མི་བཟང་པོ་ཡོད་ས་རེད། ཨ་ནི་མི་ལ་ཕན་ཐོགས་ཡོད་ས་རེད། ཨ་ནི་ཅིག་ཡོད་རེད་བ་ད། ད་བསྟོད་ར་རྐྱང་རྐྱང་རེད་དེ་དུས། ད་དེ་ནང་བཞིན་བུ་མོ་དེ་ཡང་བུ་དེ་ལ་ད་བསྟོད་ར་བཏང་གི་རེད་ཡ། ཁྱེད་རང་བྱེད་སྟངས་ཡག་པོ་འདུག་རྣམ་འགྱུར་ཡག་པོ་འདུག་ཁྱེད་རང་བྱེད་སྟངས་མི་ཡག་པོ་ཡོད་ས་རེད། མི་བཟང་པོ་ཡོད་ས་རེད། ད་ཅིག་ཁྱེད་རང་གིས་ཨ་ནི་ཅིག་གི་མི་ལ་ཡག་པོ་བྱེད་དགོས་རེད་གོ་སོང་ཟེར་འགྲོ། ད་ཉིན་ཆ་བསྟོད་ར་བཏང་གི་རེད། ད་སྐད་ཆ་ཡག་པོ་ཅན་ཅིག་བཤད་རེད་བརྩི་གི་རེད་བ། ཨོཾ་མ་ཎི་པདྨེ། ད་སྐད་ཆ་ཡག་པོ་བཤད་བྱེད་ཚུལ་ནི། ད་ཁོ་རང་གཉིས་ཕར་ཚུར་ལྟ་བ་མཐུན། ཨ་ནི་ཅིག་ཡོད་རེད་བ། ད་ཅིག་དེ་དུས་ཁོ་གཉིས་གཉིས་གེབ་སྐུ་མཐོང་གི་མ་རེད། ད་ཁོ་གཉིས་གཉིས་གདོང་པ་འདི་མ་མཐོང་རེ་བརྩི་གི་མ་རེད་ཕར་ཚུར། ད་དེ་དུས་དེ་སྙིང་རྗེ་མོ་དུ་མ་གཞན་དག་སུ་གཅིག་མཐོང་བ་དེ་གཡས་གཡོན་ལ་སུ་བསྡད་ནས་མཐོང་གི་མ་རེད་ད། རེད་བ། ད་དེ་དུས་དགའ་བའི་དུས་དེ་རེད་བ། དགའ་བའི་དུས་བཟང་དུས་བཟང་ཟེར་ཏེ་དུས་བཟང་བ་སྐབས་དེར། ཨ་ནི་དཔེ་སེམས་སྐྱིད་པོ། ཨ་ནི་དེ་འདྲས་དེ་འདྲས་བྱས་ད་ཁོ་རང་གཉིས་ཐུག་ད་མཉམ་དུ་ཆགས་བསྡད་བྱས་ཏེ། ད་ཟླ་བ་ཁ་ཤས་རྗེས་ལ་དེ་ནས་ད་ཡང་ཡང་དེ་ཁ་ལག་ཞིམ་པོ་ཇ་ཞིམ་པོ་འདི་ཚོ་པུ་ར་ཡང་ཇ་ལ་ཚྭ་ཡོད་རྒྱུ་འདྲ་ཇ་བྲོ་དང་ཇ་མངར་མོ་འདི་ཚྭ་ཡོད་རྒྱུ་འདྲ་ཇ་བྲོ་བ་མེད་རྒྱུ་འདྲ་འདི་འདྲ་བཤད་ཡ་འགོ་བཙུགས་སོང་། དེ་བྱེད་དུས་དེ་ངས་ག་ལ་བོར་ཟེར་ན་ད། མི་ཟེར་མཁན་དེ་དཔེར་བ་ད་དུས་གཅིག་སོ་སོ་གཅིག་དང་པོ་དགའ་དུས་འདྲ་ཤུགས་ཆེན་པོ་ཞུགས་དགའ། དཔེ་སྙིང་རྗེ་མོ་ཅན་ཅན་མཐོང་ཡག་པོ་ཅན་མཐོང་གི་འདུག་བ། ད་དེ་ནས་མ་དགའ་བ་ཆགས་ཚར་ན་ཡ་དེ་མི་དེ་རྡོག་རིལ་འདུག་སེ་མཐོང་གི་འདུག་བ། ད་དེ་ནས་འགོ་ཚུགས། ད་ཉེན་རྟོག་གཉིས་ཚང་ཁོ་གཉིས་ཕར་ད་རྡོག་རིལ་འདུག་སེ་ལ་རེ་བརྩིགས། ད་ནང་བརྙན་ཐུང་མཐོང་གི་འདུག་རྡོག་རིལ་འདུག་སེ་ལ་རེ་བརྩིགས་འདུག་ད་ཁྱོད་མ་བས་རེད། ཁྱོད་གཅིག་བྱས་རེད། ཁྱོད་གཉིས་བྱས་རེད། ད་ཕར་ཕྱོགས་ཚུར་འདི་བྱས་སོང་ཕར་བྱས་ད་རྡོག་རིལ་འདུག་སེ་མ་ད་ཡག་པོ་ཤེས་ཀྱི་ཡོད་མ་རེད། ད་ཡག་པོ་ཤེས་ཀྱི་ཡོད་མ་རེད། ད་ཁོ་གཉིས་བར་ལ་སྐད་ཆ་བཤད་ན་རྡོག་རིལ་འདུག་སེ། ད་དེ་འདྲའི་རེད་བ། ང་ཚོ་ད་དེ་འདྲའི་ད་ང་ཚོ་ད་མཐོང་ཡ་འདུག་བ། ད་དེ་ཚོ་ཁོ་མ་རེད་པས་མ། དེ་གི་ང་ཚོ་ད་གཟབ་གཟབ་བྱེད་དགོས་འདུག་དེ་འདྲའི་ད་ག་ལབ་དགོས་རེད། ད་འདི་ནང་ལ་ཡ་ནི་བརྙན་ཐུང་བཟོ་མཁན་དེ་ཚོ་གི་བརྙན་ཐུང་དེ་ཚོ་བཟོ་དུས་ཙམ་པ་ནས་དེ་གཟབ་གཟབ་བྱས་ནས་བརྙན་ཐུང་བཟོས་ན་ཡག་པོ་རེད་བསམ་གི་འདུག་ར་བ། གང་ཟེར་ན་བརྙན་ཐུང་བཟོ་མཁན་ད་ལྟ་ད་ཡུ་ཊུབ་པ་དཔེ་མང་པོ་འདུག་བ། ཁོ་གཉིས་གཉིས་བར་ལ་ཇུས་གཏོགས་བྱེད་མཁན། དངོས་གནས་བྱས་ན་བརྙན་ཐུང་མ་བཟོས་ན་ཡག་པོ་རེད་ར་བ། ང་རང་བོད་ཁུལ་དེ་བརྙན་ཐུང་མ་བཟོས་ན་ཡག་པོ་རེད་བསམ་གི་འདུག་གང་ཟེར་ན་ཁོ་རང་གཉིས་ཀྱི་དཀའ་ངལ་ཁོ་རང་གཉིས་ཀྱིས་སེལ་གི་རེད་ར་བ། ང་ཚོ་ལ་ཡ་ཅིག་ཁྱོད་ཚོ་ལ་ཡ་ཡུ་ཊུབ་པ་ད་ལྟ་བརྙན་ཐུང་བཟོ་མཁན་དེ་ཚོ་ལ་ཨ་ནི་ཁོ་གཉིས་གཉིས་ཀྱིས་སྐུ་མཁྱེན་ངའི་བརྙན་ཐུང་དེ་བཟོ་རོགས་བྱེད། ངའི་བརྙན་ཐུང་བཀྲམ་རོགས་བྱེད་དེ་འདྲ་ལབ་ཀྱི་འདུག་ན་ད་བྱས་ན་འགྲིག་གི་ཡོད་རེད། དེ་འདྲའི་ལབ་ཡོད་ཀྱི་མ་རེད། ངས་ལབ་པ་གང་མཐོང་མ་སོང་། དེ་ནི་ཚང་མ་ནི་དེ་འདྲའི་མ་བཟོས་ན་ཡག་པོ་རེད། ད་བརྙན་ཐུང་བཟོ་མཁན་དེ་ཚོ་ག་ཚོད་མང་ང་བཟོས་ན་ཁོ་གཉིས་བར་ལ་མེ་སྤར་དགོས་རེད། ད་མེ་སྤར་དགོས་རེད། མེ་སྤར་དགོས་རྒྱུ་མཚན་ག་རེ་ཟེར་ན། ཨ་ནི་ཁོས་འདི་བཤད་ཤག་མོས་འདི་བཤད་ཤག་ཁོ་དྲང་པོ་ཡིན་ས་རེད། མོ་དྲང་པོ་ཡིན་ས་རེད་ཟེར་སྐད་ཆ་དེ་འདྲའི་རོགས་ཀྱི་སྐད་ཆ་བླུག་འོང་འདུག་བ། དེ་བླུག་དུས་ཙམ་པ་ནི་ཨ་ནི་སྙིང་རྗེ་ཡང་ཕར་ཕྱོགས་སྐད་ཆ་ག་བཤད་དང་། ངས་ནི་སྐད་ཆ་དྲང་པོ་དྲང་ཅིག་བཤད་ཀྱི་ཡོད། ཁྱོད་ཚོ་ད་དུང་ང་ལ་དེ་འདྲ་བྱེད་ཀྱི་འདུག་གཉིས་གཅིག་ཉིན་ད་སྐད་ཆ་དེ་ག་ནས་ཆགས་སྐོར། བརྙན་ཐུང་བཟོ་མཁན་ཡིན་འདྲ་མི་འདྲ་བཤད་དེ་གི་ཁོ་སྐད་ཆ་དེ་ལ་འགྲེལ་བཤད་དང་ལན་རྒྱག་ཁེལ་བར་ར། འོ་འདི་སྐད་ཆ་དེ་ཚོ་མང་རུ་མང་རུ་ཁོ་གཉིས་བར་ལ་དཀའ་ངལ་ཆེ་རུ་ཆེ་རུ། ཁོ་གཉིས་བར་ལ་མེ་ཆེ་རུ་ཆེ་རུ་འབར་བ་རེད། ད་ང་ཚོ་ཡུ་ཊུབ་པ་བརྙན་ཐུང་འདྲ་མི་འདྲ་འདི་འདྲ་མ་བཟོས་ན་ག་རེ་ཡོད་རེད་ཟེར་ན། ཁོ་རང་གཉིས་ཁོ་རང་གཉིས་སྐད་ཆ་དེ་ག་ལེ་ག་ལེ་སྐད་ཆ་དེ་མ། སྐད་ཆ་དེ་རྫོགས་འགྲོ་གི་རེད་མ། སྐད་ཆ་དེ་ག་ཅན་ཁོ་གཉིས་སྐད་ཆ་མང་དྲགས་པ་རང་དཀྲུག་ཤིང་རྒྱག་མཁན་མང་དྲགས་ནས། ཁྱོད་ལ་དེ་འདྲས་ལབ་ཤག་ཁྱོད་འདི་བྱས་ཤག་ཁྱོད་དེ་འདྲས་ཡིན་ས་རེད། ཁྱོད་དེ་འདྲས་བྱེད་ཀྱི་ཡོད་ས་རེད་ལབ་དེ་དེ་གི་མེ་སྤར་དགོས་རེད་བ། དེ་མི་ཚོ་མེ་སྤར་ད་ཁོ་ཡང་དེ་ལ་འགྲེལ་བཤད་རྒྱག་དགོས་རེད། ཁོས་ངས་དེ་བྱས་མེད་ཟེར། དེ་བྱས་མེད་རེད། ཕར་ཕྱོགས་དེ་བྱས་སོང་བྱས་སོང་། དེ་སྐད་ཆ་དེ་ད་ཆེན་པོ་ག་ཚོད་ཆགས་འགྲོ་འདུག་འདི་བརྙན་ཐུང་བཟོ་མཁན་དེ་ཚོ་གིས་བརྙན་ཐུང་མ་བཟོས་ན་ཡག་པོ་རེད་བསམ་གི་འདུག་རེད་བ། ཡང་མིན་ན་བརྙན་ཐུང་བཟོ་གི་ཡོད་ན་ཞིབ་འཇུག་ནན་ཏན་བྱས། ཁོ་རང་གཉིས་སྐད་ཆ་པུ་ར་ཚང་མ་ཚར་ཚར་རྗེས་ལ་སྐད་ཆ་དེ་འདྲའི་བརྙན་ཐུང་དེ་འདྲ་བཟོས་ན་ཡང་ཏོག་ཙམ་མ་ད་བྱུང་ན་མ་བཟོས་ན་ཡག་ཤོས་རེད། ད་ཡིན་གཅིག་མིན་གཅིག་བཟོ་དགོས་བསམ་ན་དེ་འདྲ་བྱས་ན་སྐད་ཆ་ཚང་མ་ཡག་པོ་ཉན་ནས་བཟོས་ན་ཡག་པོ་རེད་བསམ་གི་འདུག་ཨ་ནི་སྐད་ཆ་ཡག་པོ་མ་ཉན། སྐད་ཆ་ཕྱོགས་གཅིག་ལ་ཉན་ལམ་སང་ཨ་ནི་ཚོར་བ་ལེན་ནས་ལམ་སང་སྐད་ཆ་འདྲ་མི་འདྲ་བཤད་དེ་འདྲ་བྱེད་ཀྱི་ཡོད་མ་རེད། ད་འདི་འདྲའི་ཚོར་བ་དེ་འདྲ་ལེན་མཁན་དེ་འདྲ་འདུག་བ། ཨ་ཅག་སུས་ཨ་ཟར་ཅིག་འདུག་བ། སྙིང་རྗེ། དེ་ནས་ཁོ་གིས་ཅིག་བརྙན་ཐུང་ཅིག་བལྟས། དེ་ཚོར་བ་ཅིག་སླེབས། དེ་ལ་ཞལ་འདེབས་ཅིག་བརྒྱབ། ད་ཞལ་འདེབས་རྒྱག་ཚར་དུས་ཡང་ཕར་ཕྱོགས་བརྙན་ཐུང་ཅིག་བཟོས་འོང་དུས་ཙམ་པ་ཡང་ཕར་ཕྱོགས་བརྙན་ཐུང་ཅིག་ཉན་དུས་དེ་ཡང་མགོ་པུ་ར་ཕུར་ཁྲུ། ཡང་ཞལ་འདེབས་དེ་ཚུར་ལེན། ཞལ་འདེབས་དེ་ཕར་སྟེར་ལབ། ཡང་དེ་འདྲ་བྱས་ནས་སྐད་ཆ་ཟེར་མཁན་དེ་པ་ཞིབ་འཇུག་བྱས་མ་བྱས་ཀྱང་རང་སྣང་ཆགས་སྣང་བྱས་ནས་ག་བ་ཨི་མོ་ཤོ་ནལ་ག་ལ་མཆོངས་ནས་ནི་སྐད་ཆ་དེ་བྱས་ནས་སྦྱིན་པ་ཞིག་བཏང་། ད་སྦྱིན་པ་དེ་ལམ་ལ་མ་འགྲོ། སྦྱིན་པ་དེ་སྡིག་པ་ལ་འགྱུར། ག་ཚོད་སྦྱིན་པ་བཏང་ཞིག་འགྱོད་པ་སྐྱེ། འགྱོད་པ་སྐྱེས་སུ་སྡིག་པ་ཆགས་འགྲོ་གི་རེད་བ། དགེ་བའི་བཤེས་གཉེན་དགེ་བའི་རྒྱུ་ལ་འགྱོད་པ་སྐྱེས་ན་སྡིག་པ་ཆེན་པོ་དཔེ་རེད། སྡིག་པའི་རྒྱུ་ལ་འགྱོད་པ་སྐྱེས་ན་ཁོ་སོ་སོ་བསོད་ནམས་བསགས་ཡ་རེད། གང་ཟེར་ན་སོ་སོ་སྡིག་པ་བསགས་པ་དེ་ལ་ཡ་ད་ངས་ད་ཕྱིན་ཆད་ད་འདི་ནོར་འཁྲུལ་དཔེ་བྱུང་ཤག་ད་ང་འདི་བྱེད་ཀྱི་མེད་ཟེར་ནས་སྡིག་པ་དེ་ལ་ཡ་ནི་སོ་སོ་གི་འགྱོད་པ་སྐྱེས་ན་དེ་ཁོ་ཚོགས་བསགས་འགྲོ་གི་རེད་བ། རྗེས་མ་མ་འོངས་པ་སོ་སོ་སྡིག་པ་དེ་སྡིག་སྒྲིབ་དག་འགྲོ་གི་རེད་བ། ད་དགེ་བ་ཅིག་སྒྲུབ་བྱེད་རྒྱུ་དེ་དགེ་བ་དེ་ད་ང་ད་རེས་ངས་བྱེད་རྒྱུ་དེ་དཔེ་ནོར་འཁྲུལ་བྱས་ཤག་ད་ང་ཁོ་སྦྱིན་པ་ཅིག་བཏང་གི་མེད་ཟེར་ན་འགྱོད་པ་ཆེན་པོ་སྡིག་པ་དཔེ་ཆེན་པོ་འགྱུར་འགྲོ་གི་རེད་བ། དགེ་བའི་རྒྱུ་ལ་སྡིག་པ་འགྱུར། དེ་ད་ལྟ་དེ་སུད་སི་གི་ཕོ་གསར་དེ་ཡ་ལབ་ཀྱི་འདུག་ཉི་མ་ངས་དེ་འདྲ་བྱས་ཡང་གཅིག་ལ་རོགས་པ་བྱས་པེ་ཤ་ཞལ་འདེབས་ཞབས་འདྲེན་པེ་ཤ་ཡོད་ད་དེ་སེམས་པ་དཔེ་སྐྱོ་བ་དེ་དེ་གཅིག་ལ་ཡ་དེ་ཚོ་སྡིག་པ་འགྱུར་འགྲོ། དགེ་བ་སྒྲུབ་ཐུབ་ཡོད་མ་རེད། སྡིག་པ་འགྱུར་འགྲོ་བ་དེ་ཚོ་ནི་དེ་ཚོ་རིགས་དུ་སོ་སོ་བཟང་པོ་ནས་བརྟན་པོ་གཟབ་གཟབ་ཏིག་ཏིག་བྱས་ནས་སྐད་ཆ་དེ་ཚོ་ཉམས་ཞིབ་ཡག་པོ་མ་བྱས་ནས་བྱས་ན་ཨ་ནི་དེ་འདྲས་བྱས་ནས་ཨ་ནི་དཀའ་ངལ་འཕྲད་དགོས་རེད། དེ་འདྲས་བྱེད་དུས་ང་རང་ཚོ་ཚང་མ་ལ་སོ་སོ་གཟབ་གཟབ་ཡག་པོ་བྱས་ཨ་ནི་ཏིག་ཏིག་བྱས་ནས་དེ་བྱས་ནས་ལས་ཀ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ད་དེ་འདྲའི་རེ་བ་རེད། ད་བྱུང་ན་ཁོ་རང་གཉིས་ཁོ་རང་གཉིས་སྐད་ཆ་དེ་ཕར་ཏག་ཏག་ཅིག་ལ་བཞག་ན་ཡག་པོ་རེད། མི་ཞིག་ཞེ་དྲག་བྱེད་མདོག་མ་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། བཟའ་ཚང་དེ་འདྲའི་རྙོག་དྲ་མེད་པ་སུ་གཅིག་ཡོད་མ་རེད་ར། རྙོག་དྲ་ཡོད་པ་འཛམ་བུ་གླིང་སྐོར་ལ་རྙོག་དྲ་ཡོད་རེད། རྙོག་དྲ་དེ་སོ་སོ་གི་ཆེན་པོ་ཆུང་ཆུང་སོ་སོ་བཟོ་མ་བཟོ་སོ་སོ་ལག་པ་ཡོད་རེད་ར། བཟའ་ཚང་ཚང་མ་ལ་རྙོག་དྲ་ཡོད་རེད། བཟའ་ཚང་ཚང་མ་ལ་འཁྲུག་པ་ཤོར་གྱི་ཡོད་རེད། བཟའ་ཚང་ཚང་མ་ལ་ཕར་ཚུར་དཀའ་ངལ་ཡོང་གི་ཡོད་རེད། ཨ་ནི་ཅིག་གི་དེ་སོ་སོ་སོ་གི་བསམ་བློ་བཏང་ནས་དཀའ་ངལ་དེ་མ་མེད་པ་མ་བཟོས་ན་ཨ་ནི་དཀའ་ངལ་དེ་ཡར་བསླངས་ན་ཨ་ནི་དཀའ་ངལ་དེ་གི་བཟའ་ཚང་ ཁག་ཁག་བྱེད་འགྲོ་ཡ་དེ་ཆགས་ཀྱི་ཡོད་རེད། བཟའ་ཚང་ཆགས་ཡ་ཁག་ཁག་ཆགས་ཡ་རྒྱུ་མཚན་གཙོ་བོ་འདི་ཆགས་བསྡད་རེད་བ། སོ་སོའི་སེམས་པ་དེ་དཀའ་ངལ་རྙོག་དྲ་དེ་དཔེ་སེམས་པ་ནང་ཉར་ནས་འདི་ཆེན་པོ་བཟོས། འདི་རྙོག་ཆེན་པོ་དེ་ཉི་མ་རྟག་པར་དེ་དྲངས་བསྡད་ར་ནི་ཕར་ཕྱོགས་དེ་ལ་དེ་དྲངས་ནི་སྐྱིད་པོ་མེད་པ་ཆགས། གཉིས་ཆ་ཕར་ཚུར་རྡོ་རིལ་དུ་ཟེར། ཉི་མ་རྟག་པར་རྡོ་རིལ་དུ་ཤེས་ཟེར་ན་ཨ་ནི་ཇ་ཅིག་བཏུང་ན་ཞིམ་པོ་ཡོད་མ་རེད། མཉམ་དུ་བསྡད་ན་སྐྱིད་པོ་ཡོད་མ་རེད། ག་དུས་ནས་སྡུག་ཅག་དེ་རྐྱང་རྐྱང་ག་སེམས་པར་སླེབས་བསྡད་རེད། ཁོ་ཉར་བསྡད་རེད་བ། དེ་སེམས་པ་ནང་དེ་དྲན་དུས་དེ་གི་སྟེང་ཕར་ཕྱོགས་དེ་ལ་ཧེ་ཊི་བཟོ་འགྲོ་གི་རེད་ད། དཔེ་ཅེས་མ་དགའ་བ་དེ་འདྲ་བཟོ་ཤེས་པ་རེད། ག་འདི་མང་པོ་བསགས་ཡོད་རེད་བ། འདི་སྡུག་ཅག་མང་པོ་བསགས་ན་སེམས་ལ་མ་སྐྱིད་པ་དེ་ཤུགས་ཆེན་པོ་ཡར་ཆགས་འོང་། རྡོག་རྡོག་ཆེན་པོ་རྡོག་རྡོག་ཆེན་པོ་ཆགས་མཐོང་འོང་དུས་རྣམ་རྟོག་ཟ་འགྲོ། དེ་ད་ལྟ་བདེ་སྐྱིད་སྐོར་མེད་ལ་ཐག་ཆོད་ཡ་དེ་འདྲའི་གི་ནུས་པ་དེ་སླེབས་འགྲོ་གི་རེད། དེ་བཞིན་སྡུག་ཅག་རིགས་དེ་སེམས་ལ་ཉར་རྒྱུ་ཡོད་མ་རེད། སེམས་ལ་སྡུག་ཅག་ད་རེས་བཟའ་ཚང་ང་ཚོ་ང་དཔེ་ཁྱོད་རང་ཧོན་འདུག་རེད། ང་གི་ཁོང་ཁྲོ་བཏང་ན་ད་མི་ཚང་མ་ཧོན་འདུག་རེད། ཁོང་ཁྲོ་འདྲ་འདྲ་བོ་རེད་ང་། ཁོང་ཁྲོ་ཟ་དུས་རྡོག་རོལ་དུས་ཚོད་བཤད་ནས་ཀྱི་མེད། ཁོང་ཁྲོ་བསླངས་རོགས་ད་ལྟ་ཁོང་ཁྲོ་བསླངས་ཡ་འདི་ཁོང་ཁྲོ་འདི་གི་སྡིག་པ་ཁོང་ཁྲོ་ཟ་འདི་རྡོག་རོལ་དུས་བཤད་ཙང་། སང་ཉིན་ཞོགས་ངས་ཁོ་ཧྲག་ཟེར་ཡ་ངས་ཀོམ་པོ་རོ་མའི་སི་བྱེད་རེད་ལམ་སང་། པོ་ར་ཕ་ཧག་བྱེད་དགོས་བྱས་ན་བྱེད། བྱམས་པོ་བྱེད་དགོས་བྱས་ན་བྱེད། སྤོ་བ་སྤྲད་དགོས་བྱས་ན་བྱེད། ག་ད་དེ་འདྲ་བྱས་ན་ངས་ཁོང་ཁྲོ་དེ་པོ་ར་མེད་པ་བཟོས་ཚར། སང་ཉིན་ཚིག་གཅིག་ཡོད་མ་རང་འཇགས་རེད། Back to normal། དེ་བྱས་འདི་ན་ཅེས་ཟ་རྒྱུ་ཡོད་མ་རེད། སེམས་ན་ཟ་རྒྱུ་ཡོད་མ་རེད། སེམས་ན་ཟ་ཚར་བ་ཞིག་འོ་ད་འདི་བེང་ན་ཆ་འགྲོ། བེང་། དཔེར་ན་ཆ་བཞག་ན་ཁྱོད་བེང་ནས་ལོན་ཅིག་ལེན། ལོན་འདི་མ་སྤྲད་ད། ད་ལོན་འདི་མ་སྤྲད་ན་དེ་ནི་ལོན་འདི་ག་ལ་ལོན། ལོན་འདི་ག་ལ་ལོན། སྐྱེད་ཀ་ཨིན་ཊ་རེསི་ག་ཨིན་ཊ་རེསི་ཨིན་ཊ་རེསི། ཨ་ནི་བེང་གི་བེང་རབ་སི་ཆགས་ཡ་དེ་འདྲས་ཆགས་ཀྱི་རེད། བེང་གི་ཚུར་བཅོམ་གི་རེད། འདི་ག་ཅིག་ན་ཟ་ཡ་དེ་གི་རེད། ཟ་རྒྱུ་ཡོད་མ་རེད། ལོན་སྤྲད་སོང་ད་རེས་ཕ་ཡིན་རག་སོང་ཕ་ཡིན་སྤྲད་བཞག་རེད། ནེག་སི་རྙོག་དྲ་ཡོད་མ་རེད། འོ་འདི་འདྲ་བོ་གཙང་མ་ཆགས་ཚར། ཀི་རེ་ཌིཊ་གཙང་མ་དེ་ཡིན་རོ། འདི་འདྲ་བོ་བྱེད་དགོས་རེད། ད་དངོས་གནས་བྱེད་སྟངས་དེ་ད་སེམས་པ་བཟའ་ཚང་ཟེར་ག་དུས་ནས་ཁོང་ཁྲོ་ཟ་ནས་སེམས་ལ་ཉར་རྒྱུ་ཡོད་མ་རེད། སོ་སོ་གི་ད་དུས་རོགས་རེད། ཚེ་རོགས་རེད། ད་སོ་སོ་ཡོད་ན་མེད་ན་ད་འདི་རེད། ད་སོ་སོ་ལ་སྡུག་པོ་མྱངས་ན་དཀའ་ངལ་མྱངས་ན་སྐྱིད་པོ་ཅིག་ག་རེ་སྡུག་བསྔལ་ག་རེ་བྱུང་ན་ད་ཚེ་རོགས་དེ་རེད། པར་ཊ་ནར་ལོག་འདི་ལའིཕ་པར་ཊ་ནར། ཁྱེད་རང་གི་མི་ཚེ་མཉམ་དུ་མ་ཤི་བར་དུ་རོགས་པ་ལ་ཡོད་ད། འདི་རོགས་པ་འདི་ལ་ནི་ཁྱོད་རང་གི་སེམས་མ་སྐྱིད་པ་རྐྱང་རྐྱང་བཟོས་བསྡད་ན། རོགས་པ་ཉོབ་སོང་ན་ཚར་རེད། ད་ཁྱོད་རང་འདི་མ་གཏོགས་གཞན་སུ་གཅིག་ཁྱོད་ཊ་རསི་བྱེད་ས་ཡོད་མ་རེད། ད་འདི་ཁ་ཁ་ཆགས་སོང་ཚར་ཚར། ད་ཆེ་ཤོས་དེ་ཁ་ཁ་ཆགས་རེད། འདི་བྱས་ནས་ནི་གཅིག་གིས་ད། ད་ཁོ་རང་གཉིས་བཟའ་ཚང་ད་དཀའ་ལས་ཁག་པོ་རེད་ཤག་ཨ་ནི་འདི་ཡིན་དུས་ཙམ་པ་ནས། ད་ཨ་ནི་གལ་ཆེ་ཤོས་ད་སྤུ་གུ་དེ་ཚོ་རེད། དྲང་པོ་བཤད་སྤུ་གུ་ཟེར་ཡ་དེ་དཔེ། དྲང་པོ་བཤད་ད་ད་ང་འདྲ་བྱས་ན་སོ་སོ་ཡིན་ན་དཔེ་ཉི་མ། ཕ་མ་ཏག་ཏག་མེད་ཡོང་དུས་ཙམ་པ་ནས་གཅིག་གི་སེམས་པ་དཀའ་ངལ་ཆེན་པོ་འདུག་སོ་སོ་སྤུ་གུ་ཆུང་ཆུང་འཚར་ལོངས་ནས་ཡར་ཡོང་རྒྱུ་རེད་བ། པ་ཕ་ལ་ཡང་མཐོང་མ་མྱོང་རོ་སོ་སོ། ཨ་ནི་གཅིག་དཀའ་ངལ་མེད་མཁན་སུ་གཅིག་ཡོད་མ་རེད་བ། ཡིན་ནའི་ང་ཚོ་དེ་འདྲ་བྱས་ད་སར་ཝའི་བྱེད་འགྲོ་རེད་ད། སོ་སོ་གཅིག་ད་སོ་སོ་བཟའ་ཚང་ཞིག་ཐུག་རྒྱུ་བཟའ་ཚང་དེ་མཉམ་དུ་འཆམ་ཐག་ཆོད་སྐྱིད་ཐག་ཆོད་བདེ་ཐོག་བྱེད་ཀྱི་ཡོད། སྤུ་གུ་དེ་ཚོ་ཡིན་ན་སོ་སོ་བརྩེ་བ་བརྒྱ་ཆ་100། སོ་སོ་སྤུ་གུ་ཚང་མ་དབྱེ་བ་མེད་པའི་ཐོག་ནས་ང་བརྩེ་བ་འདི་སེམས་ནས་གཏིང་ནས་བརྩེ་བ་དེ་ཡོད་ཚར་དུས། འདི་བརྩེ་བ་དེ་གི་དཔེ་སབ་པོར་ཊི་རག་གི་འདུག་དྲང་མོ་ད། དེ་བྱས་ནས་བརྩེ་བ་ཟེར་མཁན་དེ་བཞག་དགོས་རེད། བཟའ་ཚང་བར་ཡིན་ན་བརྩེ་བ། བཟའ་ཚང་བར་བརྩེ་བ་ག་ཚོད་ཆེར་ཆེར་བརྩེ་བ་སྤྲད་ཐུབ་ན། བཟའ་ཚང་དེ་འཆམ་རུ་འཆམ་འགྲོ་གི་རེད། བཟའ་ཚང་མཉམ་དུ་སྐྱིད་པོ་སྐྱིད་པོ་འགྲོ་གི་རེད། དྲང་མོ་ད། བཟའ་ཚང་མཉམ་དུ་ལ་ད་བརྩེ་བ་དེ་ཆུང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 ་འགྲོ་གི་འདུག་ན། དེ་ནི་ཁོང་ཁྲོ་དེ་མང་འགྲོ། ག་ཚོད་བརྩེ་བ་དང་ཁོང་ཁྲོ་གཉིས་ཨོ་པོ་ཛིཊ་རེད་བ། ཁོང་ཁྲོ་ག་ཚོད་མང་ཡོད་ན་བརྩེ་བ་ཉུང་བ་རེད། བརྩེ་བ་ག་ཚོད་ཆེ་ཡོད་ན་ཁོང་ཁྲོ་ཉུང་བ་རེད། སོ་སོ་བཟའ་ཚང་མཉམ་དུ་བསྡད་དུས། དེ་བྱས་ནས་བརྩེ་བ་དེ་ག་ཚོད་ཡར་ཀི་རེ་ཌིཊ་ཡར་བླངས་བིལ་ཌ་ཨབ་བྱེད་དགོས་རེད། བརྩེ་བ་ག་ཚོད་ཀྱི་ཡར་བརྩེ་བ་ཆེར་ཆེར་སོ་སོ་བཟའ་ཚང་དང་སྤུ་གུ་ཚོ་བརྩེ་བ་ཆེར་ཆེར་སྤྲད་ན། ཨ་ནི་སྤུ་གུ་དང་བཟའ་ཚང་བར་ལ་མིས་བྱེད་དེ་རེད། ཁ་ཁ་བཟོ་ཐུབ་མ་རེད། དེ་བརྩེ་བ་དེ་ཨ་ནི་ཁོང་ཁྲོ་ཟ་ནས་སྡུག་ཅག་བྱེད་ཐུབ་མ་རེད། ག་ཚོད་བརྩེ་བ་དེ་ཤུགས་ཆེན་པོ་ཡོད་ན། འོ་འདི་འདྲ་རུ་དགོས་རེད། དེ་ཡིན་ཙང་མ་ནས་ཨ་ནི་ད་མི་ད་འདི་སྤྱིར་བཏང་ངའི་མི་ཚེ་གི་འགྲོ་སྟངས་དང་བསམ་ཚུལ་རང་ཡིན། ཨ་འདི་ཙམ་མ་ནས་ད་ཁོ་རང་གཉིས་ད་བཟའ་ཚང་མཉམ་དུ་ཆགས་ཀྱི་ཡོད་ཟེར་ན་ངས་བཤད་ཐུབ་མ་རེད། དེ་ལས་ད་ཁོ་རང་གཉིས་གནས་ཚུལ་དེ་གང་ལྟར་གང་མགྱོགས་གང་མགྱོགས་ཅིག་མེད་པ་ཆགས་པ་ཤོག་ཟེར་བ། རྙོག་དྲ་དེ་མེད་པ་ཆགས་པ་ཤོག་ཟེར། འདི་ངའི་འབོད་སྐུལ་འདྲ་ཡིན། སྨོན་ལམ་འདྲ་འདི་ཡིན་རེད་བ། ཨ་ནི་ཅིག་གི་བརྙན་ཐུང་བཟོ་མཁན་གཞན་དག་ཚོ་གི་སོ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 ་གི་ཀོན་ཊེན་དོན་དག་ལ་ཁོ་གཉིས་གཉིས་བེད་སྤྱོད་བཏང་ན་འདི་ཡག་པོ་མ་རེད་ད་ཟེར་ངས་འདི་འབོད་སྐུལ་ཞུ་མཁན་འགྲོ་སོང་། རེད་བ། དེ་འདྲས་མ་བྱས་ན་ཡག་པོ་རེད་བ། ཀོན་ཊེན་དེ་འདྲའི་དོན་དག་ལ་མ་བརྙན་ཐུང་བཟོ་གི་ན་དཔེ་སྡུག་ཅག་རེད། དེ་འདྲས་ད་བྱེད་ཀྱི་ཡོད་རེད་བསམ་གྱི་མི་འདུག་ཨ་ནི་བྱུང་ན་བརྙན་ཐུང་མ་བཟོས་ན་ཡག་པོ་རེད། ཁོ་རང་གཉིས་གནས་ཚུལ་ཁོ་རང་གཉིས་ཀྱིས་ཁོ་རང་གཉིས་ཐག་ཆོད་འགྲོ་རེད་བ། གཞན་དག་ང་ཚོ་བྱས་ང་ཚོ་འདྲ་མི་འདྲ་བཤད་དེ་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རེད་བ། ང་ཚོ་གལ་ཁོ་ཞིག་མགོ་ཚོས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ད་ལྟ་ཁོ་གཉིས་ཀ་ལ་ཐག་ཆོད་ཞེ་པོ་ཅིག་སྐད་ཆ་བཤད་དེ་ན་ཏག་ཏག་བསྡད་ཀྱི་མ་རེད། རེད་བ། ཁོ་རང་གཉིས་ཁོ་རང་གཉིས་ག་རེ་མ་ག་རེ་བྱས་ན་ཁོ་རང་གཉིས་ག་ལེ་ག་ལེ་སྐད་ཆ་དེ་མ། མཇུག་སྡོམ་ཞིག་སླེབས་དགོས་རེད། མཇུག་སྡོམ་སླེབས་ཚར་དུས་དེ་སྐད་ཆ་རྫོགས་འགྲོ་རེད་བ། དེ་མ་གཏོགས་གཞན་ཅིག་བརྙན་ཐུང་འདྲ་མི་འདྲ་བཟོས་དུས་ཙམ་པ་ནས་ཨ་ནི་ ཁྱོད་སྐད་ཆ་དེ་འདྲས་བཤད་ཤག་ཁྱོད་དེ་སྐད་ཆ་དེ་མ་ཡིན་ས་རེད། ཁྱོད་བདེན་པ་ཡོད་ས་མ་དེ་འདྲས་འདྲ་བོ་ཅིག་ལབ། ད་ལབ་ཚར་དུས་དེ་ཁོས་གི་དེ་ལ་ཡང་འགྲེལ་བཤད་ཅིག་བརྒྱབ། ཡང་འགྲེལ་བཤད་བརྒྱབ་ཚར་དུས་འགྲེལ་བཤད་བརྒྱབ་ཚར་དུས་ཁོ་ཕར་ཕྱོགས་དེ་ལ་སྡུག་པ་སྟོན་དགོས་རེད། དེ་ཡང་འདིའི་དོན་དུ་ཡང་ཕར་ནས་ཡང་ཚུར་ལན་གཞན་དག་བརྒྱབ་ཚར་དུས་སྐད་ཆ་དེ་རིང་རུ་རིང་རུ་སྐད་ཆ་སྣ་འགྲོ་གི་འདུག་བ། དེ་བྱེད་དུས་ཙམ་པ་ནས་ཨ་ནི་ད་ང་ཚོ་འཛམ་བུ་གླིང་ནང་ལ་ཡང་གནས་ཚུལ་དངོས་གནས་བྱས་ན་གནས་ཚུལ་བཟང་པོ་གནས་ཚུལ་ཡག་པོ་བཀྲམ་ཐུབ་པ་བྱེད་དགོས་རེད། དེ་རེད། ད་ང་ཚོ་གནས་ཚུལ་སྡུག་ཅག་རྐྱང་རྐྱང་བཀྲམ་གི་འདུག་བ། དེ་གཏམ་སྡུག་ཅག་ད་རྙོག་དྲ་དེ་ཚོ་སྡུག་ཅག་རེད་བ། བཟའ་ཚང་ཁ་བྲལ་རྙོག་དྲ་དེ་ཚོ་སྐད་ཆ་སྡུག་ཅག་སྡུག་ཅག་རེད་བ། ད་སྐད་ཆ་སྡུག་ཅག་དེ་ལ་ལྟ་མཁན་དེ་ལས་མང་ང་འདུག་ང་ཚོ་བོད་པ་མི་དེ་སྡིག་པ་འདི་ག་ཆེ་ཡོད་ས་རེད། ངས་ད་དེ་སྡིག་པ་ཆེན་པོ་ཡོད་ཙང་ང་ཚོ་སྡུག་པ་དེ་མང་ང་ལྟ་བ་རེད། མི་དགེ་བ་ཆེན་པོ་དེ་ཚོ་གི་རེད་བ། བྱང་ཆུབ་སེམས་དཔའི་སངས་རྒྱས་ཀྱི་ཆོས་དེ་འདྲའི་རྩ་ཆེན་པོ་དེ་འདྲའི་གསུང་ཆོས་གཏང་རྒྱུ་དེ་ཚོ་ལྟ་གི་རེད། དེ་ཚོ་ལྟ་མཁན་ང་ཚོ་དཔེ་ཉུང་ཉུང་རེད་ཤག་བོད་པ། ཧ་ལས་པའི་ཉུང་ཉུང་རེད་ཤག་ང་ཚོ་བོད་པ་དངོས་གནས་ད་བླ་མ་དེ་འདྲའི། འཕགས་པ་སྤྱན་རས་གཟིགས་དེ་འདྲའི་ཞི་ལྷ་ཆེན་པོ་ཅིག་གིས་ད་བཀའ་མོལ་གསུང་ཆོས་དེ་འདྲའི་གཏུམ་ནག་པོ་གནང་ཡོད་རེད་བ། ང་ཚོ་བོད་པ་དེ་ཚོ་ཞེ་དྲག་ཉན་གྱི་མི་འདུག་བ། བྱེད་ཀྱི་མི་འདུག་བ། ད་དེང་སང་བོད་པའི་གི་དྲ་རྒྱ་ནང་ཀོང་པོ་གར་ས་དེ། ཀོན་ཊོ་ཝར་སི་ཟེར་གྱི་འདུག་བ། ཨིན་ཇི་སྐད་ཚིག་ལ་ད་དེ་རྙོག་དྲ་སྐད་ཆ་དེ་འདྲ། ད་བརྙན་ཐུང་བཟོ་མཁན་གསར་པ་ཡིན་ནའི་འགྲིག་གི་རེད། ད་ཁྱོད་རང་རྒྱལ་བ་སབ་སི་ཀ་རབ་མེད་ན་བི་འགྲིག་གི་རེད། ཁྱོད་སྐད་ཆ་སྡུག་རུས་སྡུག་ཅིག་ཅིག་བཤད་སོང་ད་མི་འཛམ་བུ་གླིང་བཀྲམ་རོགས་བྱེད་ཀྱི་རེད། ཡར་འཐེན་གྱི་རེད། མར་འཐེན་གྱི་རེད། ཁྱོད་དེ་བཤད་ཤག་མི་འདི་ཡར་བཤད་ཤག་ཡར་རྒྱབ་མར་རྒྱབ། ཁྱོད་རང་མི་ཁྲི་ཁྲི་ལྟ་ཡ་བཟོ་ཤག་རེད། སྡུག་པ་དེ་བཤད་ན། དེ་འདྲ་རེད་ད། ད་ཡག་ག་ཅིག་བཤད་སོང་ན་ཁྱོད་རང་གྲོང་པ་ཁྱིམ་མཚེས་ཀྱིས་ཧ་གོ་མ་རེད། ཁྱོད་ཡག་པོ་ག་རེ་བཤད་ཡ། དེ་འདྲ་རེད། ཨོ་མ་ནི་བོད་སྡུག་ག་བྱས་ན་རེད་བ། ཁྱོད་རང་ཨོ་འཛམ་བུ་གླིང་ག་བ་ཕོན་བཏང་བ་ཞིག་བཏང་འགྲོ་ད། འཛམ་བུ་གླིང་པུ་ར་ལ་བཏང་འགྲོ་ཕོན་བཏང་ད། ཨོ་ཁ་སང་ཁོས་འདི་བཤད་ཤག་ཟེར་ད་བཤད་འགྲོ་བཤད། ཡག་པོ་བྱས་ན་ཁྱོད་ཁྱིམ་མཚེས་ཧ་གོ་མ་རེད། ཁོས་ག་རེ་བཤད། ཨོ་མ་རེད་པས། འོ་དེ་འདྲའི་ང་ཚོ་ད་དུས་ངན་པ་མི་ངན་པ་ལས་ངན་པ་ག་རེ་ཡིན་ན་ཅིག་རེད་དེ་ཤག་དེ་ང་ཚོ་དེ་ད་དེ་ང་ཚོ་ཆོས་མེད་པའི་རེད་བ། ནང་པ་སངས་རྒྱས་པའི་ཆོས་རྩ་ཆེན་པོ་དེ་ཉམས་ལེན་བྱེད་མཁན་ཅིག་ཡིན་ན་རེད་བ། དང་པོ་རྙོག་དྲ་དེ་ཡོང་གི་མ་རེད། རྙོག་དྲ་དེ་འདྲ་རིགས་དེ་ཡོང་གི་མ་རེད། ཆོས་པའི་ཡོན་ཏན་ཡོད་མཁན་དེ་ཚོ་ལ་དེ་འདྲ་རྙོག་དྲ་དེ་ཡོང་གི་མ་རེད། རྙོག་དྲ་དེ་ཡོང་གི་མ་རེད། ཨ་ནི་ཅིག་གི་གནས་ཚུལ་སྡུག་ཅག་ཡོང་གི་མ་རེད། ང་རང་ཚོ་བོད་པ་མི་རིགས་དེ་མི་བཟང་པོ་དང་མི་ཡག་པོ་དང་མི་ཆོས་པ་དང་མི་དེ་འདྲ་བྱས་ན་ང་ཚོ་གནས་ཚུལ་སྡུག་ཅག་དེ་ཚོ་ཡོང་གི་མ་རེད། སླེབས་ཀྱི་མ་རེད་དེ་ཚོ། འོ་དེ་ཚོ་བཤད་མི་རུང་རེད། དེ་འདྲ་བྱེད་མི་རུང་རེད་ཟེར་ནས་དེ་སྐད་ཆ་དེ་ཚོ་ཕར་བརླག་འགྲོ་རེད། རེད་བ། ད་ཆོས་མེད་མཁན་མ་ད་བཤད་དགོས་རེད། གོ་སྐབས་རེད། བསྟན་དགོས་རེད། མིག་ལྟ་གི་རེད་ཟེར་ནས་ད་ནི་ད་དེ་འདྲའི་གི་ལས་ངན་པ་ཅིག་ཡ་སླེབས་འགྲོ་གི་མེད་ན་བསམ་གི་འདུག་ད་དེ་འདྲའི་རོ་ཞིག་ཚོར་སྣང་ར་ཞིག་འདུག་རེད་བ། དེ་ཡིན་དུས་ད་གཟབ་གཟབ་གནང་དགོས་གལ་ཆེན་པོ་རེད་འདུག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་སྐད་ཆ་དེ་ཁྱེད་གཉིས་ཀྱི་རྙོག་དྲ་དེ་གང་མགྱོགས་མགྱོགས་ཅིག་ཕར་གཙང་མ་ཞིག་ཕར་བཟོ་ཐུབ་ན་ཡག་པོ་ཡོད་རེད། རེད་བ། འཛམ་བུ་གླིང་ནང་འགྲོ་བསྡད་ཤག་རེད་བ། གནས་ཚུལ་སྡུག་ཅག་ཡག་པོ་གང་ཡང་མ་རེད་དེ་ཚོ། རེད་བ། དེ་ཡིན་ཙང་མ་ནས་ཨ་ནི་ད་བཟའ་ཚང་ཅིག་མཉམ་དུ་གཞན་དག་སུ་འདྲ་ཅིག་བཟའ་ཚང་མཉམ་དུ་བསྡད་དགོས་ན་གཟབ་གཟབ་སྟེགས་བུ་ཏན་ཏན་བྱས་ནས་ཕར་ཚུར་ལྟ་ཡ་གལ་ཆེན་པོ་རེད། རེད་བ། འོ་འདི་བྱེད་དགོས་ཡ་གལ་ཆེན་པོ་རེད། ཨ་ནི་དེ་མི་ཚེ་ནང་ལ་ད་ལྟ་མི་ད་ང་ཚོ་ལོ་ཆུང་ང་ཚང་མ་ལོ་བཟའ་ཚང་གསར་པ་ཟེར་ན་གཟབ་གཟབ་ད་གཟབ་གཟབ་བརྟན་པོ་བྱེད་དགོས་བྱེད་ན་ཡག་པོ་རེད་ཞུ་ཡས་ཡིན་ར། ད་སྐད་ཆ་དེ་འདྲ་འདྲ་བོ་ཅིག་ཡིན། ད་རེས་སྐད་ཆ་དེ་ལ་ཡ་ཅིག་སྐད་ཆ་ཞིག་བཤད་སྟངས་འགྲིག་མི་འདུག་ན་དགོངས་དག་ཞུ་གི་ཡིན་ར། ཨ་ནི་དེ་འདྲ་འདྲ་བོ་ཡིན། ལགས་སོ།